སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྣམ་ཐར་བཀླགས་པ་སངས་རྒྱས་འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་དང་བྲལ་གྱུར་ཅིག། དེ་ཡང་དགེ་བཤེས་བེར་རྩེ་བ་དེའི་ཞལ་ནས། ཁོང་རང་གི་འཁོར་སྟོན་པ་70་ཙམ་འདུག་པ་ལ། སྤྱིར་སངས་རྒྱས་ཀྱི་བཀའ་ཐམས་ཅད་ཀྱི་སྙིང་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན། དེའི་ནང་ནས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་འདི་ལྟ་སྒོམ་སྤྱོད་འབྲས་ཐམས་ཅད་སྟོན་པ་ཡིན། ཡོན་ཡོངས་སུ་སྦྱོང་བའི་གཟུངས་ཀྱང་འདི་ཡིན་པ་ལ། ཕར་ཕྱིན་ཤེས་པའི་སྟོན་པ་ཀུན་ཡང་ཡོམ་སྐྱུགས་སུ་མཛད་པ་འགྲོ་གིན་འདུག་པས། ཐོན་ཅིག་གསུངས་པས་ཁོང་རང་གི་དཔེ་མནན་ནས་འདོན་པ་རྣམས་འདོན་གྱིན་འདུག་པས་ཚིག་གཅིག་གི་ཆ་ལག་མི་འདུག་པས་སྤྲུལ་པའི་སྐུ་ཡི་དཔོན་སློབ་ཏུ་མཐོང་། ངས་ཀྱང་ཕྱག་རྒྱ་ཆེན་པོའི་ངང་ལ་བཞག་ནས་ཤེར་སྙིང་བཏོན་པས། དགེ་བཤེས་བེར་རྩེ་བ་ང་ལ་ཅེར་གཟིགས་ནས། ཁྱེད་སྒོམ་ཆེན་པ་བྱ་བ་འཆི་བ་མི་རྟག་པ་འདྲ་བ་སྒོམ། ཡི་གེ་བརྒྱ་པ་འདྲ་འདྲེན། མཎྜལ་འདྲ་འབུལ། བླ་མ་དཀོན་མཆོག་ལ་གསོལ་བ་འདྲ་འདེབས། སྐྱབས་འགྲོ་འདྲ་བྱེད་པ་ལ། ཆོས་ཀྱི་གཉེར་ཁ་ཁྱེད་ལ་མེད་པ་ཡིན་པས་སྒོམ་ཆེན་གཞོན་ནུ་ཁྱོད་ཀྱི་ཆོས་འདྲ་སྙན་པ་འདྲ་ན་ཉན་ནོ་གསུངས། དེ་ངས་འཆི་བ་མི་རྟག་པ་བསྒོམས་པས་ཚེ་འདི་ལ་བློ་ལྡོག། ཡི་གེ་བརྒྱ་པ་བགྲངས་པས་སྡིག་སྒྲིབ་དག། མཎྜལ་ཕུལ་བས་ཚོགས་རྫོགས། བླ་མ་དཀོན་མཆོག་ལ་གསོལ་བ་བཏབ་པས་བྱིན་རླབས་འཇུག། ཚོགས་རྫོགས་སྒྲིབ་པ་དག། བྱིན་རླབས་ཞུགས་པའི་རང་གཟུགས་སུ་རང་སེམས་ཆོས་ཀྱི་སྐུ་རུ་རྟོགས་པ་ཡིན། དེ་ལས་ལྷག་པའི་བསྒྲུབ་བྱ་ཆོས་ཁ་མཚན་ཉིད་པ་རྣམས་ལ་ཡོད་རེད་གསུངས་པས། ཁོང་ཅག་གསུང་དུ་མི་འདོད། གསུངས་ན་དེ་ལ་བརྟེན་ནས་ཆོས་གཏམ་ཞིག་བྱ་དགོས་བསམ་པ་ཡོད་གསུངས། དགེ་བཤེས་བེར་རྩེ་བ་དེས། ལྷ་ཁང་གཅིག་བཞེངས་ཀྱང་མི་རྣམས་ལ་ངའི་ལྷ་ཁང་འདི་ནི་དགྱེས་རྡོར་དང་ཕག་མོ། རྒྱ་གར་ནག་ཆུང་རྫོགས་ཆེན་མེད་པ་ཡིན་ནོ་ལྟོས་ཤིག་གསུངས། ཁོང་རང་ལྷ་ཁང་དུ་ཕྱག་འཚལ་བའི་དུས་སུ་རྗེ་དམ་པ་རྒྱ་གར་བཞུགས་པའི་ལྷ་ཁང་དེ་ལོག་པ་ཁོ་ནར་འདུག་གསུངས་ནས་ཕྱག་མི་འཚལ་བ་ཡིན་པ་ལ། ཕྱིས་ཁོང་སྐུ་གཤེགས་པའི་དུས་སུ་ཤུལ་དུ་རྐྱལ་པ་ཉིད་འབྲུ་གསུམ་འབྲུ་བཅུག་པ་གཅིག། འབྲུ་བཅུག་པ་གཅིག་གི་ནང་དུ་ཐོད་པ་མཚན་ལྡན་ཁ་སྦྱོར་གཅིག་གི་ནང་ན་རུས་པའི་རྒྱན་དྲུག་མཚར་པོ་གཅིག་དང་བཅོམ་ལྡན་འདས་བདེ་མཆོག་ལྷན་སྐྱེས་ཀྱི་སྐུ་མཚར་པོ་གཅིག་འདུག་སྐད། དགེ་བཤེས་བེར་རྩེ་བ་དེ་གསང་སྔགས་མཚན་ཉིད་པ་ལ་སྤྱོད་པ་ཞིག་ཡོད་པར་འདུག། ངས་སྤྲང་པོ་མགོ་ཚང་པས་གསང་སྔགས་འདི་ཀ་འདྲ་བ་སྔགས་མཚན་ཉིད་པ་མ་ཡིན། གསང་སྔགས་འཆལ་བུ་བ། གསང་སྔགས་འཆལ་བུ་བྱ་བ་ཡིན། སྔགས་མཚན་ཉིད་པ་དགེ་བཤེས་བེར་རྩེ་བ་འདྲ་བ་ཅིག་ཡོད་པ་ཡིན་གསུངས། དེ་ནས་གུང་ཐང་དུ་བྱོན་པ། རྗེ་རས་ཆུང་པའི་ཡབ་ཀྱི་ཡུལ་ན། ཨ་ནེ་བཙུན་མ་ཞིག་འདུག་པ་ལ་ཕྱག་བྱ་ཞིང་རྗེ་མི་ལའི་བཞུགས་གནས་ཟ་འོག་ཕུག་ཏུ་ཞག་ཤས་བཞུགས། དེ་ནས་རྫོང་དྲུག་གཟིགས་དགོངས་ནས་སྐྱིད་གྲོང་ན་མར་བྱོན་པས། སྐྱིད་གྲོང་ན་མར་གྲོང་ཆེ་མང་པོ་ཡོད་འདུག། དེ་རྣམས་ཀྱིས་སྣེ་ལེན་བཟང་པོ་བྱ་ཞིང་རས་ཡུག་འགའ་ཡང་བྱིན། དེ་ནས་ཀྱང་དཔལ་ནམ་མཁའ་རྫོང་དུ་ཞག་ཤས་བཞུགས་པས། ཤྲཱི་ར་ན་ཤིང་ནགས་སྟུག་པོ་ཅིག་ཡོད་པ་དེ་ཡང་རྐྱང་བལ་དེ་ས་ཕུག་དྲོ་བས་ཤིག་གིས་སྐུ་ལུས་ཕྱི་ནང་མེད་པར་ཁྱབ་ཅིང་ཤིང་ནགས་དེ་ཤིན་ཏུ་སྟུག་པོར་བྱུང་། དེའི་དུས་སུ་རྨི་ལམ་ན་མི་མང་པོ་ཚོགས་ནས་ཁྱོད་གསོད་ཟེར་ཞིང་འདུག། གསོད་ལུགས་ཇི་ལྟར་བྱེད་བྱས་པས་མི་ནག་པོ་ཞིག་ན་རེ་ཞལ་བྱང་ཐམས་ཅད་བསྡམས་ནས་འདི་ལྟར་བྱས་ན་གསོད་ཟེར། དེར་དབུགས་ཐམས་ཅད་ནང་དུ་བཏུམས་ནས་ཕྱི་རུ་མ་ཐོན་ན་འཆི་བར་འདུག། བར་དོའི་གདམས་ངག་དྲན་པར་བྱ་དགོས་སྙམ་ནས་ཕྱག་རྒྱ་ཆེན་པོ་ལ་ལྷན་བཞག་པས། མནལ་སད་ཙ་ན་དབུགས་ནང་དུ་ཐོན་ནས་འདུག་གསུངས། དེ་ནས་གུང་ཐང་རྫོང་ཁར་ཕྱིན་ནས་རྒྱགས་ཕྱེ་དང་ཆར་གདིང་བསྒྲུབས་ཡོད་ཙ་ན་དམ་པ་ཚང་དང་ཡོན་བཙུན་འབུམ་པ་གཉིས་ཀྱང་སླེབས་བྱུང་ནས་ གྲོང་ཁྱེར་བཞི་པོའི་བྱོན་ལམ་བྱང་ཐང་འབའ་ཞིག་ལ་མཛད་ནས་བྱོན་པས། སྔར་གྱི་ཤིང་ནགས་དེའང་དེ་བས་ཀྱང་སྡུག་ཏུ་སོང་ཞིང་། གྲོག་པོ་ཚོ་གདན་མ་ནོན་གྱི་ཐོག་ན་སྲོལ་ཤིན་ཏུ་ངན་པར་གསོལ་ཞིང་སྐུ་གཞོན་པའི་ཁུར་གང་ལྕི་བར་ཁུར་བས། དེ་དུས་གློ་སྙིང་ཐམས་ཅད་སྟོད་དུ་འཚངས། རླུང་ཐམས་ཅད་ཁ་སྣ་ནས་ལོག། སྣང་བ་ཐམས་ཅད་ཟ་ཟིར་སོང་། གོམ་པ་རེ་བོར་བ་རྡོ་བཏགས་པ་བས་ལྕི། ཤེས་པ་རིའི་མནན་པ་སྙམ་བྱེད་ན་ཤིན་ཏུ་འོ་བརྒྱལ་ཞིང་དུབ་པར་གྱུར། ཉམས་སྣང་ལ་ས་གཞི་དང་བར་སྣང་ཐམས་ཅད་སྦྲུལ་གྱིས་གང་བའི་སྣང་བ་ཡང་བྱུང་། དེ་ལྟར་ཤིན་ཏུ་འོ་བརྒྱལ་ཡང་ལས་དང་བྱ་བའི་ལྕི་ཐམས་ཅད་ཁུར་ནས་སྲོལ་བཟང་བ་ཐམས་ཅད་གྲོགས་ལ་དྲངས་ཤིང་། ལམ་ན་ཡར་ལ་ཆུ་བོ་ཆེ་ལ་མང་བ་འདུག་པ་ལ་བརྒལ་དགོས་པས། ཆུ་ཚུར་ཁ་ནས་རླུང་བཟུང་། ཆུ་ཚུར་ཁ་ནས་རླུང་བཟུང་། རིག་པ་ལ་ངར་བཏགས་བྱོན་པ་ལ་ཕར་ཁ་སླེབས་ཙ་ན་ལུས་སྟོབས་དང་རླུང་སྟོབས་ཟད་ནས་གྲོངས་ལ་ཁད་པ་རེ་བྱུང་། སླར་བྱང་ལམ་ལ་ཤེས་ཀྱི་བར་དུ་ཤིང་ནགས་དང་རླུང་ལོག་པའི་སྟོབས་ཀྱིས་ཤེས་པ་ཟ་ཟིར་སོང་ནས་ཁ་སང་འདི་ནས་འོང་དེ་རིང་འདི་རུ་སླེབས་ཀྱི་དྲན་པ་ཅི་ཡང་མ་བྱུང་བས་ཤིན་ཏུ་འོ་བརྒྱལ་བར་གྱུར་ཀྱང་དེ་ཐམས་ཅད་ལས་ངན་མཛད་པའི་དག་པ་རུ་བསྒོམས་ནས་གྲོགས་པོ་རྣམས་ལ་ཡུས་ཆེ་བ་ཡང་མ་བྱས། འདི་ལྟར་བྱུང་ཡང་མ་སྨྲས་གསུངས། དེར་མ་ཕམ་གྱི་འགྲམ་དུ་ཕེབས་པ་དང་རྗེ་རྒོད་ཚང་པས་ད་འདི་ཀར་ཆུ་འཐུང་ཞིང་སྡོད་གསུངས་པས་དམ་པ་ཚང་ན་རེ། ང་ལ་གསེར་ཞུ་གང་ཡོད་འདི་བཙོངས་ནས་མཉམ་དུ་ཟ་བས་སྤུ་རིངས་སུ་འགྲོ་དགོས། ཡང་ཡང་ཟེར་ནས་བྱོན་ཏེ་གསེར་ཞུ་གང་བཙོངས་པ་ལ་ཕྱེ་བྱས་པས་ཕྱེ་བྲེ་15། བྲེ་15་15་བྱུང་ཞིང་། དེ་ཚོ་ཁུར་ནས་ཏི་སེ་ལ་བྱོན་ནས། ལ་ཆུང་གཅིག་ལ་ཐུག་འདུག་པས་ཕྱེ་ཁུར། དམ་པ་ཚང་གིས་འདྲེན་སྐད་བྱས་ཏེ་ཐང་ལ་འབེབས་པ་དང་ཐུགས་རུས་སྐྱེས་ནས་ཁུར་བས། དེ་ན་ཐེག་ཙམ་བྱུང་། དེ་ནས་ཏི་སེར་ཕེབས་ནས་གྲོང་ཁྱེར་བཞི་པོའི་སྒོ་ནས་ཟླ་བ་གསུམ་གསུམ་གྱི་སྒྲུབ་རྒྱགས་བྱས་ཏེ་ངེད་རང་གི་ཕུག་པ་འབྲི་གུང་པ་ལ་མ་ཁུག་པར་དབྱར་ཏི་སེ་ཡི་མཆོད་རྟེན་ཁོང་གསེང་བྱ་བར་བཞུགས་པས། རྟོགས་པའི་སྣང་བ་ཙམ་མ་བྱུང་སྟེ་གནས་ཀྱི་བྱིན་རླབས་ཡིན་པར་འདུག་གསུངས། དེ་ལ་གངས་ཏི་སེ་ཞེས་བྱ་བ་དེ་གསང་སྔགས་ཀྱི་དབང་དུ་བྱས་ན་ཡུལ་24ཡི་གནས། གསུང་གི་འཁོར་ལོ་ཧི་མ་ལ་ཡ་བྱ་བ་ཡིན་ཏེ། དེ་ཡང་འཆི་བ། ཕྱི་བ་ཏྲི་ཡི་ལྷ་ཚོགས་སུ་ཡོད་པ། ནང་གསང་སྔགས་ཀྱི་ལྷ་ཚོགས་སུ་ཡོད་པ། དེ་ཡང་བཅོམ་ལྡན་འདས་བདེ་མཆོག་གི་ལྷ་ཚོགས་རྣམས་ཞག་མ་ཐུལ་བར་བཞུགས་པ། གངས་ཀྱི་རྩེ་མོ་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག། གངས་ཀྱི་རྩེ་མོ་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཞུགས་པ། ལྷ་དར་རྫོང་གསུམ་པོ་དེའི་དབུ་རྩེ་དང་སྐོར་ཁང་གི་ཚུལ་དུ་ཡོད་ཅིང་དེ་གསུམ་རྣམ་ཐར་སྒོ་གསུམ་མཚོན་པ་ཡིན་ཏེ། ཡང་གཅིག་ཏུ་ན་ལྷ་ནི་འགྲོ་བ་ཀུན་ལ་སྐྱོབ། རྫོང་ནི་བྱང་ཆུབ་ཆེན་པོའི་རྫོང་། དར་ནི་ཕྲིན་ལས་མཐའ་དག་དར་ཞེས་ཀྱང་ཟེར། དེ་ཡང་མདོ་ཡི་དབང་དུ་བྱས་ན། ཏོག་གཟུངས་ན་རིའི་རྒྱལ་པོ་ཏི་སེ་དང་ཞེས་བཤད། རི་དེ་ཡི་ཤར་ཕྱོགས་ན་མདོ་ལ་བཤད་པའི་ཆུ་ཞེང་དུ་དཔག་ཚད་50ལྡན་པའི་མཚོ། དགུན་ཆུ་དང་རྟ་མཆོག་གི་ཁ་ནས་འབབ་པའི་ཆུ་ཡོད། ལྷོ་ཕྱོགས་ན་མཚོ་ཡི་རྒྱལ་པོ་མ་དྲོས་པ་ཡོད། ལ་དྭགས་བཻ་ཌཱུརྱའི་མཎྜལ་ཐབས་སུ་བཀོད་པ་ལྟ་བུ་དང་། མདོ་ལ་རི་ནག་པོ་དགུ་བཤད་པའི་སྨན་ནག་སྙིལ་དང་། རི་སྤོས་ངད་ལྡན་དང་། གླང་པོའི་ཁ་ནས་འབབ་པའི་ཆུ་བོ་དང་། ཆུ་བོ་འཛམ་བུ་གསེར་གྱི་ཟམ་པ་བཙུགས་པ་ལྟ་བུ་དང་། རྒྱུད་ལ་བཤད་པའི་ལམ་པ་ཀ་མགྲིན་དབུས་ཉིད་ཅེས་བཤད་པའི་གནས་ཡོད། ལྷོ་ནུབ་ན་ཏོག་གཟུངས་ན་བཤད་པའི་རིའི་རྒྱལ་པོ་རྩེ་བརྒྱ་བྱ་བ་ན་རྗེ་བཙུན་མ་སྒྲོལ་མའི་བཞུགས་གནས་དང་། རྨ་བྱའི་ཁ་ནས་འབབ་པའི་ཆུ་ཡོད་ཅིང་། ནུབ་ཕྱོགས་ན་རྒྱུད་ལ་བཤད་པའི་སྐུ་ཡི་འཁོར་ལོ་དང་། པྲེ་ཏ་པུ་རི་མཚན་མ་ཉིད་ཅེས་པའི་གནས་ཡོད། བྱང་ཕྱོགས་ན་མདོ་རྒྱུད་ན་བཤད་པའི་གངས་རི་མང་པོ་དང་སེང་གེའི་ཁ་ནས་འབབ་པའི་ཆུ་བོ་ཆེན་པོ་ཡོད་ཅིང་། གཞན་ཡང་ལྷ་ཡི་སྨན་ནག་སྙིལ་ན་དགྲ་བཅོམ་པ་ཉི་མ་གུང་བྱ་བ་བཞུགས། ནུབ་ཕྱོགས་ཀྱི་རི་བོ་རྩེ་བརྒྱ་ན་ཇོ་མོ་སྒྲོལ་མ་བཞུགས་ཤིང་། གཞན་ཡང་སངས་རྒྱས་འོད་སྲུང་གི་མཆོད་རྟེན་འཁོར་ལོ་ཅན་ཞེས་བྱ་བ་རྟེན་ངོ་མཚར་ཅན་བཞུགས་གསུངས། དར་གྱི་ཕུ་ན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གདན་ཡབ། དགྲ་བཅོམ་པ་500བཞུགས་གནས་ཡོད་ཅིང་སེང་གེ་ཡི་ཁྱམས་སུ་དགའ་ལྡན་གྱི་ལྷ་རྣམས་ཀྱིས་ཆོས་ཞུས་པའི་བཀྲ་ཤིས་ཤེས་ཁྲིའི་གནས་སུ་སངས་རྒྱས་ཀྱི་གུར་བཏབ་ནས་བཞུགས་ཤིང་། བར་གྱི་ཐང་ལ་དཔའ་བོ་དང་མཁའ་འགྲོ་སྤྲིན་བཞིན་དུ་གནས་པ། མཚོ་མ་ཕམ་བྱ་བ་དེ་དཀྱིལ་འཁོར་ལྷ་ཚོགས་སུ་བཞུགས་པ། གད་པ་གསེར་གྱི་བྱ་སྐྱིབས་ཅན་ན་ཀླུ་ཡི་རྒྱལ་པོ་མ་དྲོས་པ་བཞུགས། དེ་ལྟར་ཆེ་བའི་ཡོན་ཏན་བསམ་གྱིས་མི་ཁྱབ་པའི་གནས་མཆོག་དམ་པར་གྱུར་པ་གངས་ཏི་སེ་ཞེས་བྱ་བ་དེ་ན། རྣལ་འབྱོར་གྱི་དབང་ཕྱུག་རྣམས་ཀྱི་གྲུབ་པ་ཐོབ་པའི་གནས་དེར་རྗེ་རྒོད་ཚང་པས་ཀྱང་དབྱར་མཆོད་རྟེན་ཁོང་སེང་ཅན་དུ་བཞུགས་ནས་བརྩོན་འགྲུས་བསྐྱེད་ཅིང་བསྒོམས་པས་ནུབ་མོ་བཞི་ཙམ་རེ་མནལ་མ་ལོག་པར་བསྒོམས་ཀྱང་ཁམས་མ་ལོག་ཅིང་། དབྱར་དེའི་འཚོ་བ་ནགས་འཐུག་ལ་མེད་ཀྱང་། ཏིང་ངེ་འཛིན་གྱིས་ཁམས་གསོས་ནས་དགེ་སྦྱོར་འཕེལ་བར་བྱུང་། སེར་ཁར་སོང་བ་དང་གྲོགས་པོ་རྣམས་སྤུ་རིངས་སུ་བསོད་སྙོམས་ལ་བཏང་། རྗེ་རྒོད་ཚང་པ་ཤིང་ནགས་ཀྱིས་མ་ཐེག་ནས་མ་ཕམ་དུ་ཆབ་གསོལ་ཅིང་ལོ་གསུམ་འདི་ཀར་བཞུགས་དགོངས་པའི་འབྲི་གུང་པའི་སྒོམ་ཆེན་གཅིག་ན་རེ། འདི་ངེད་ཀྱི་ཕུག་པ་ཡིན། དགུན་ཟླ་དུ་མི་འོང་ཟེར་བཏོན། དེ་ནས་གད་པ་གསེར་གྱི་བྱ་སྐྱིབས་ཅན་དུ་བྱོན་པས་ཀྱང་བཏོན། བྲག་ལ་འདྲིལ་བའི་དབུ་ཡང་དུམ་གཅིག་སྣག་དེ་ཡང་སྤྱིར་གད་པ་གསེར་གྱི་བྱ་སྐྱིབས་དམ་པ་ལྷ་ཞིག་གིས་བཟུང་། རྫོང་ཙ་རི་སྔོན་པོས་བཟུང་། དར་གཏེར་ཁུང་པས་བཟུང་ན་དེ་གསུམ་འབྲུག་པའི་ཕུག་པ། འབྲུག་པའི་ཕུག་ཡིན་ཏེ་འབྲི་གུང་པ་ཕོ་རྒོད་བྲག་མ་ཁུག་དེ་ཡི་དུས་གྲོགས་པོ་ཚོ་བསོད་སྙོམས་འཁོར་ན་གསུང་བགྲོས་པས། རྐྱང་བལ་བ་རྡོ་རྗེ་སངས་རྒྱས་ན་རེ། ང་ཨ་ཁུ་ཇོ་འདྲི་བ་འདི་པ་མིག་གིས་མི་མཐོང་རྣ་བས་མི་ཐོས་པའི་ས་ཕྱོགས་གཅིག་ན་ཕར་འགྲོ་གསུངས་ན་གུང་ཐང་རྫོང་དྲུང་ན་མར་གཤེགས། སློབ་དཔོན་དམ་པ་ཚང་སྤུ་རིངས་སུ་གཤེགས། ངེད་སློབ་དཔོན་ཡོན་བཙུན་གཉིས་ཀྱིས་མ་ཕམ་གྱི་དགའ་སྐྱིབས་གཅིག་ཏུ་དགུན་རྒྱག་བསྡད་པས། སློབ་དཔོན་ཡོན་བཙུན་འབུམ་དཔལ་ཁ་ཟས་ངན་པའི་རླུང་ལྡོག་ལྡོག་ཅིག་གིས་གྲོངས། དེ་དུས་རིན་པོ་ཆེ་པ་ཡང་ཁམས་ངན་པའི་དབུ་སྣད་པ་དེ་ཡང་ཕྱི་ཕྱི་དྲག་ཏུ་མ་འདོད། སོས་ཀ་དྲག་ན་བྱིའུ་སེར་ཁ་ན་ཕར་ཕྱིན་པས་ཆོས་རྗེ་འབྲི་གུང་པའི་སྒོམ་ཆེན་པ་བདུན་སྤུ་རིང་ན་ཆེས་ཁུར་པོ་རེ་ཁུར་ནས་ཡོང་བ་དང་མཇལ་བས་ཁོང་རྣམས་ཀྱི་ཞལ་ནས། ངེད་ཀྱི་མཆེད་གྲོགས་མཁས་པ་དམ་པ་ཉམས་པ་གཅིག་གིས་ཁྱེད་མཆེད་གྲོགས་རྣམས་བཏོན། སྒོམ་ཆེན་གཞོན་ནུ་ཁྱོད་ཀྱི་དབུ་གཅིག་ཀྱང་སྣད་ཡོད་པར་འདུག་སྟེ་དེ་ལ་མི་དགའ་བ་མ་བྱེད་ཅིག་ཅེས་ཟེར། ཁྱེད་འདི་རྣམས་གཟའ་ཡིན་སྤུ་རིངས་སུ་སོང་ཟེར། ཁྱེད་ཕོར་པ་རེ་གནང་སྟེ་ངའི་བསམ་པ་ལ་རི་ཁྲོད་ནས་གྲོང་ཡུལ་དུ་ཁྱེད་འདི་ཙམ་ཞིག་ཁྱེར་ནས་འགྲོ་བ་གང་ལ་རུང་སྙམ་ན། མ་ཕམ་གྱི་འགྲམ་དུ་ཕྱིན་ན་ཁྱེད་ཐམས་ཅད་ལ་གཏོར་མ་ཆེན་པོ་ཅིག་བཤམས་ནས་དེ་ལ་གཏོར་མ་དངུལ་ལ་གཏོར་ཟན་གསོལ་སྙམ་པ་དང་། རྐྱེན་ཅི་ཡང་མེད་པར་གཏོར་མ་དེ་འགྲིལ་ནས་མཚོ་རླབས་ཀྱིས་ཁྱེར་ནས་སོང་། དེར་དཀའ་ཐུབ་ཀྱི་ཟླ་རུ་འདུག་བསམ་ནས་དབྱར་གྲང་ནི་མི་གྲང་། གནས་དེ་གར་ཆུ་བདེ་སོགས་ཀྱི་ཟླ་བ་ལྔ་བཞུགས་པའི་ད་ལྟ་ངའི་ཡན་ལག་ནི་སེན་མོ་ཚོ་སེར་པོར་སོང་བ་ཡིན། ཆུ་བདེ་ཡི་དཀའ་ཐུབ་མི་དགའ་བར་འདུག་ཅིང་སྐྱོ་སའི་དཀའ་ཐུབ་དགའ་བར་འདུག་གསུངས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།